ད་དེ་རིང་ད་ང་ཚོ་དུས་བབ་དང་དེ་ནས་ད་ག་ནང་བཞིན་གསར་ལམ་ཁག་ནས་ཅིག་གསར་འགྱུར་འདྲ་བོ་དེ་འདྲ་ཀློག་དེ་ནས་དེ་གའི་ཕར་ད་ཡང་ན་ཉར་ཚགས་པར་བརྒྱབ་ནས་ཉར་ཚགས་བྱས་པ་དང་ཡང་ན་ད་པར་བརྒྱབ་ནས་མི་གཞན་ལ་ཕར་གཏོང་དགོས་པ་ཡིན་ན་ཡང་པར་གཅིག་ནས་མ་ཆོད་པ་བྱས་ད་སི་ཀྲིན་ཤོཊ་ར་རྒྱག་དགོས་ར་གཉིས་གསུམ་རྒྱག་དགོས་བྱུང་དེ་འདྲ་ཡོང་ད། ད་དེ་ནས་གཉིས་གསུམ་རྒྱག་རྒྱུ་དེ་ནི་པར་རིང་པོ་ཅིག་བཟོ་ནས་ནི་ད་ག་འདྲས་བཟོ་དགོས་ཡོད་མེད་དེ་བཟོ་ནས་ནི་མི་གཞན་ལ་ཕར་ག་འདྲས་གཏོང་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན་དེ་རིང་། ད་དཔེར་ན་གསར་འགྱུར་དེ་འདྲ་བོ་ཅིག་ད་ངས་ཨ་ནི་ཅིག་མ་ད་པར་བརྒྱབ་ནས་ད་པར་རིང་པོ་ཞིག་བཟོ་དགོས་པ་ན་ད་དེ་པར་གཅིག་ཆོད་རེད་མི་འདུག་ད་ང་ཚོ་མདུན་གྱི་ཤེལ་སྒོ་ནང་གི་ད་ནང་ལ་གསར་འགྱུར་ཆ་ཚང་མཐོང་མི་འདུག་དེ་རིང་མ་མཐོང་དུས་ད་ཕལ་ཆེར་གཉིས་གསུམ་ཞིག་དགོས་ས་རེད་བ། ད་རེས་ག་འདྲས་ད་རྒྱབ་ར་དེ་ནས་རྗེས་ག་འདྲས་བཟོ་དགོས་མེད་འོ་དེ་ཡིན་བཤད་ཡ་ཡིན། ད་དེ་དོ་སྣང་ཆེ་ཤོས་དེ་ག་རེ་ཞིག་ཟེར་ན་རྐུབ་རྐུབ་མི་དགེ་ཅི་དོ་ཐ་མ་ཐ་མ་དེ་དེ་ཡི་གེ་མ་ཐེབས་པ་འདྲ་བོ་བྱས་ན་ཏོག་ཙམ་ཡག་ཡོད་རེད། བྱས་ཙང་ཏོག་ཙམ་འདྲ་ཅིག་ཡག་རོགས་ཡག་ཏོག་ཙམ་ལྟ་ཡག་ན་ཏོག་ཙམ་ཡག་དེ་ནས་ད་ང་ཚོ་མདུན་ཁ་པར་དེ་པར་རྒྱག་ཡག་དེ་རྒྱག་རེད། གཅིག་བརྒྱབ་སོང་། དེ་ནས་ད་དེ་རྒྱ་ནག་བཏང་ལས་ཐ་མ་ཐ་མ་དེ་རེད་ད། དེ་དེ་ཡི་གེ་ཡར་བཏང་། གཅིག་ཏོག་ཙམ་རྒྱག་གི་ན་རྗེས་མ་གང་མ་འཐེན་རྒྱུར་སྐད་མ་རེད། ཏོག་ཙམ་འདྲ་ཞིག་ཡག་རོགས། དེ་ནས་ཡན་ཆོད་གཅིག་བརྒྱབ། དེ་ནས་འོག་དེར་ད་རྩ་འཛིན་ལ་ཟེར་བ་ར་འོག་དེ་ད་ད་ཏོག་ཙམ་བཤད། དེ་ད་ཁོ་ཞེ་དྲག་བེད་སྤྱོད་བཏང་མ་དགོས་པ་བྱས་དེ་དེ་ཡང་འགྲིག་གི་རེད་ད། ཡན་ཆོད་ད་ག་རང་བཞིན་བརྒྱབ། ད་ཏོག་ཙམ་བརྒྱབ་ཚར་སོང་། ད་ཏོག་ཙམ་བརྒྱབ་ཚར་དུས་དེ་ནས་བེག་བྱེད་རོགས། དེ་ནས་ད་ངས་མཉེན་ཆས་དེ་ད་མཉེན་ཆས་ཀྱི་དེ་ཚོ་ཝི་ཅེཊ་རིགས་སུ་ཡོད་དེ་ག་རེ་ཟེར་ན་པི་ལེ་སི་ཊོར་ནང་ཕར་ལེན་བྱས་ཡོད་རེད། འོ་དེ་ཁ་ཡ་བྱས། ད་དེ་ཁ་ཡ་བྱེད་དུས་ཚང་མ་མདུན་དེ་སླེབས་སླེབས་དེ་རེད་ན་ཡང་གོ་རིམ་པའི་གདོང་སླེབས་དེ་ད། དེ་གཅིག་ཏུ་ཐོས་པ་རེད། ད་དེ་གོ་རིམ་པའི་གདོང་སླེབས་དེ་ད། ད་དེ་འདྲ་ཡིན་དུས་དེ་ནས་ར། དེ་ཀི་ལིན་ལ་བྱས། དེ་ག་ལ་འཇུ་ནས། དེ་ནས་ཡན་ཆོད་སུ་བདམས་ཡ་རེད། ད་ཕལ་ཆེར་དང་པོ་དེ་ར། དང་པོ་དེ་བྱས། དེ་ནས་གཉིས་པ་དེ་བྱས། དེ་ནས་གསུམ་པ་དེ་ར། ཨོ་ཡ་དེ་གསུམ་ད་དུ་བདམས་རོགས་དེ། དང་པོ་བྱས། དེ། ད་གང་ལྟར་དེར་ཏོག་ཙམ་ཁྱད་མཚར་རེ་ཅིག་འདུག་མ་ཡིན་ན་ཚང་མ་ད་ག་རང་པར་གཅིག་ངོ་རང་སླེབས་སོང་སྟེ། ཐ་མ་ཐ་མ་དེ་སྐོར་བརྗོད་འདུག་ཟེར་ན་རྫོགས་ར། ད་དུ་ཕྱི་ནང་ད་དུ་ད་མ་བསྡད་པས་ན་དེ་སྐྱ་མཚན་རེ་ཞིག་དང་དེ་ག་ལ་གནས་ནས་ད་ཁ་འོང་འབྲི་དགོས་ན་གང་ལས་ཨེ་འདྲ་ཡ་གང་ལ་ཁྱེད་འབྲི་དགོས་རེད། ད་ཁ་འོང་འབྲི་མ་དགོས་ན་ད་ག་རང་བཞག་རོགས། ད་ག་འདྲ་ཡིན་ན་ཏོག་ཙམ་བཞག་ཏོག་ཙམ་བྱས་པ་ཡིན་ན་ད་ཁོ་འདིར་ཤ་འདུག་ད་དེ་གང་འདུག་མ་འཐེན། དེ་དེ་ག་ལ་ཡང་ཏོག་ཙམ་བྱས་ད་ཅིག་ཁོ་རང་ཁ་འོང་ཏག་ཏག་ཅིག་འབྲི་ཡ་རེ་ཞོར་ར་ད། འོ་དེ་བྱས་རེད། ད་དེ་གང་རེད་རྩ་ཁྲིམས་ལ་ཡ་དེ་ག་རེད་ད། ད་དེ་འོག་ལ་ཡི་གེ་ཅིག་འདུག་དེ་གང་འདུག་ད་ད་ཁྲིག་ག་རེ་ཞིག་བཟོ་ར། ཏོག་ཙམ་ད་ཁྲིག་འདུག་དེ། ཏོག་ཙམ་མ་བྱེད། ད་ད་བསྡད་སོང་། ཏོག་ཙམ་བྱེད། ཁོ་ད་ག་རང་རེད་ཟེར་ཏེ། མ་འཐེན་གི་ད་འགྲིག་གོ་རེད་ད། མ་འཐེན་ན་ཡ་བྱེད་གི་ན་གང་གཏོང་འོང་ར། ཏོག་ཙམ་མ་འཐེན་གི་ན་ནི་འགྲིག་གོ་རེད། དེ་ནས་སེབ་བྱེད་ན་བསྡད་ད། ཁོ་རང་པར་གཅིག་རང་ངོ་བོ་བཟོ་རེ་ཆགས་སོང་། དེ་ནས་ཆགས་དེ་ནས་དེ་ག་ལ་ནི། དེ་ནས་ཁ་པར་ནང་སེབ་བྱས་ན་དེ་ག་ལ་ནི་སེབ་ལ་དེ་ག་ནི་ཨ་ནི་གཞན་ཕར་བཏང་ན་ཁ་ཐུག་བཏང་ཡོད་རེད། ད་སེབ་བྱས་ཚར་སོང་། ད་ད། དེ་དང་། དེ་ད་པར་རིང་པོ་ཅིག་སླེབས་སོང་། ནང་ས་ངོས་སྡུག་ཅག་ད་ཆགས་ཡོད་མ་རེད་དེ། ཡི་ཡག་ཏུ་ཅིག་སེ་བར་བསྡད་དང་དེ། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན།